ཨ་ནི་ཨ་ད་ང་ཚོའི་མོ་ཊ་འདི་ཡིན། ཨ་ད་སྤང་སྐོང་ཚོ་འགྲོ་མཁན་སུའིཕ་ཊི་ལབ་ནི་རེད། སྤང་སྐོང་ལེག་མ་འགྲོ་སྔོན་ལ་ཨ་ནི་དང་པོ་གླེ་གི་བ་ཛར་གྱི་ཨ་ནི་བརྙན་ཐུང་ཆུང་ཆུང་ཞུས། འདི་ཡག་ཐོག་གོ་ད། འདི་ཕྱུ་ར་མངར་མོ་དང་ཨ་ནི་ཁམ་བུ་བྱས། ཨ་ནི་བ་དམ་དང་དེ་འདྲ་འདྲ་མི་འདྲ་ཞུ་འདུག་པའི་ནེ་པལ་ཁམ་བུ་བྱས། འདི་ག་རེ་ཡིན་ན་ཁོང་ཚོ། འདི་ཨམ་ཡིན་ཟེར་ད། འདི་ཨམ་ཨེ། ཨམ་བྱས། ཀི་ཝི་སྐམ་པོ། ཨ་མི་སྐམ་པོ། ད་ཤིང་ཏོག་དེ་ཚོ་ད་དེ་ཚོ་ཉོ་ཉོ་ཁྲོད་ན་ཉོ་ཡ་མི་འདུག་ཨ་ནི་གནམ་གྲུ་ནང་ལ་ཨ་ནི་ཅ་ལག་དེ་ཨ་ནི་ལྗིད་ཁོག་དེ་ཀི་ལོ་15་མ་ཞིག་འཁྱེར་ཡོད་མ་རེད་བ། ཨ་ནི་ང་དེ་ཅ་ལག་མང་པོ་ཞེ་པོ་ཅིག་འཁྱེར་ཡོད། ཨ་ནི་པར་ཆས་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་དུས་གོ་འདུག་ཨ་ནི་སོ་སོ་དེ་འདྲའི་རིགས་ཉོ་ཐུབ་ཡ་མི་འདུག་ཨ་ནི་བྱས་མི་འདུག་ཨ་ནི་དེ་རིང་ང་ཚོ་འདི་སྤང་སྐོང་ལེག་འགྲོ་ཡ་རེད། ཨ་ནི་སྤང་སྐོང་ལེག་འགྲོ་ཡ་ལ་ཨ་ནི་ང་ཚོ་འདི་གྲ་སྒྲིག་བྱེད་བསྡད་ཡོད། ང་རང་འདི་ཅ་ལག་དེ་ཚོ་ཚང་མ་པེག་འགྲོ་བྱེད་བསྡད་ཡོད། ཇེ་ཀེ་ཊི་འགྲོ་ཅིག་བྱས། ཨ་ནི་གོས་ཐུང་ལོ་བྱས། འོ་འདྲ་བྱས། མིག་ཤེལ་དང་ཞྭ་མོ་དང་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་བ། འོ་འདྲ་བྱས། འོ་འདྲ་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་གལ་ཆེ་ཤོས་ཤིག་ལ་ག་རེ་ཟེར་ན་པར་མིཊ། འདི་གལ་ཆེ་ཤོས་ཤིག་རེད། ཨ་ནི་སྤང་སྐོང་ལེག་དང་སུ་མ་རི་དང་ཨ་ནི་ཨ་ད་ནུབ་ར་དང་འདི་འདྲའི་འགྲོ་བ་ཡིན་ན་ཡིན་གཅིག་མིན་གཅིག་པར་མིཊ་ཉི་མ་གཅིག་སྔོན་ལ་ཞུ་དགོས་འདུག་འདི་ཞུ་ཡ་ལ་འདི་ངེད་ཀྱི་ཨ་ད་ཨེ་ཇེན་སི་བརྒྱུད་ནས་སྤྲད་ཡིན་པ་ཁོང་ཚོ། ཨ་ནི་ཨེ་ཇེན་སི་བརྒྱུད་ནས་སྤྲད། ཨ་ནི་ཨེ་ཇེན་སི་གིས་ཡང་བྱེད་བཞག་གི་འདུག་ཉི་མ་གཅིག་སྔོན་ལ་བྱེད་དགོས་འདུག་འདི་ཨ་ནི་སྒོར་མོ་600་ལེན་གྱི་འདུག་འདི། འོ་འདི་འདྲ་ཞིག་རེད་ཤག་དེ་སི་ཝེ་ནང་ང་ཚོ་ཨ་ད་མོ་ཊ་འདི་ཁྲིད་འགྲོ་ཡ་རེད། སུའིཕ་ཊི་ལབ་ནས་ཁྲིད་འགྲོ་ཡ་རེད། དེ་རིང་གནམ་གཤིས་ཉི་མ་ཡི་ཚ་བོ་ཞེ་པོ་ཅིག་འདུག་ཨ་ནི་སྐྱིད་པོ་རེད་ཤག་ཨ་ནི་ཡིན་ནའི་ད་ང་ཚོ་ཁ་སང་ང་ཚོའི་རོགས་པ་གཅིག་གིས་ཨ་ནི་པར་མིཊ་དེ་ཏག་ཏག་བསྡད་མ་སོང་། ཁ་སང་ཨེ་ཇེན་སི་དེ་གིས་བཟོས་མི་འདུག་ནོར་ནས། འོ་འདི་ད་གླེ་ལ་ལེན་ག་འགྲོ། སླེབས་ནས་ཆུ་ཚོད་9་ཕྱེད་ཀ་ལ་ཚར་གི་ཟེར་གི་འདུག་9་ཕྱེད་ཀ་ཚར་བ་དང་ལམ་སང་ཕ་གི་ནས་ཁ་ཐུག་ཨ་ནི་སྤང་སྐོང་མཚོ་ལ་ཐོན་འགྲོ་ཡ་རེད། ལམ་ཁ་ལ་ཨ་ནི་ཨ་ད་འབྲོག་ས་དེ་འདྲ་ཐུག་རེད། འབྲོག་ས་དེ་འདྲ་འབྲོག་པ་དེ་འདྲ་ཐུག་འདུག་གོ། ང་ཚོ་འབྲོག་པ་ལ་བཀག་འབྲོག་ས་ལ་བཀག་ཨ་ནི་ང་ཚོ་ཕ་གི་ནས་ཡ་ཅིག་ཕར་ཚུར་དྲི་བ་དྲིས་ལན་འདྲ་བོ་དང་བཅར་འདྲི་འདྲ་བོ་བྱེད་ཀྱི་ཨ་ནི་ང་ཚོ་གི་གང་ཐུབ་ཐུབ་ཐབས་ཤེས་བྱེད་ཡ་ཡིན། འོ་འགྲོ་ཅིག་ཨ་ནི་ཨ་ད་པར་མིཊ་འདི་ཨ་ད་ཆོག་མཆན་ཞིག་ཡོད་ར། འོ་འདི་ལམ་ཡིག་འདྲ་ཞིག་ལབ་ན་འགྲིག་ར། ལམ་ཡིག་འདི་ག་རེ་ཟེར་ན་ཨ་ད་ག་རེ་ཟེར་ན་ཨ་ད་མཚོ་མ་རི་བྱས། མཚོ་མ་རི་བྱས། ཨ་ནི་ཨ་ད་ར་མཁར་གདོང་ལ་བྱས། ནུབ་ར་དང་འགྲོ་ཡ་བྱས། ཨ་ནི་ཨ་ད་འོ་འདི་འདྲ་འདྲ་བོ་ཞིག་ལ་ཡིན་གཅིག་མིན་གཅིག་བྱང་ཐང་དང་འདི་འདྲ་འགྲོ་ཡ་ལ་ཨ་ནི་པར་མིཊ་ཡིན་གཅིག་མིན་གཅིག་ཞུ་དགོས་འདུག་ཡིན་ནའི་བྱང་ཐང་འགྲོ་ཡ་དེ་པར་མིཊ་འདི་ལས་སླ་བོ་ཡོད་ས་མ་རེད། འདི་ལ་ཡང་ཅིག་པར་མིཊ་འདི་དམིགས་བསལ་ཞིག་ཨ་ནི་དབུས་གཞུང་ནས་ཞུ་དགོས་འདུག་འོ་འདྲ་ཞིག་རེད་ཤག་ལས་སླ་བོ་མི་འདུག་འོ་ཡ་ད་ང་ཚོ་མོ་ཊ་གྲ་སྒྲིག་འདུག་ཨ་ཡ། ང་ཚོ་གི་ཁ་ལོ་པ་དང་པོ། ཁ་ལོ་པ་དང་པོ་ཡོང་ཟེར། ང་ཚོ་རོགས་པ་བཀྲ་ཚེ་རིང་ལགས་དང་ཨ་ནི་ང་ཚོ་ཀུན་བཟང་ལགས། ད་ང་ཚོ་ཡང་ད་ལྕོག་ལམ་ཟེར་དེ་རེད། དེ་ད་ལྕོག་ལམ་ཟེར་ཀེམ་གསུམ་པ་དེ་རེད་དེ། དེ་ནས་ནང་ལོགས་ལ་ཨ་ནི་གཞིས་ཆགས་ཀྱི་ད་ཡིག་ཚང་བྱས། ཨ་ནི་ད་བོད་ཁྱིམ་སློབ་གྲྭ་བྱས། འོ་ཆ་ཚང་དེ་ལ་འདུག་ད་ལྟ་ང་པར་མིཊ་སྒུག་བསྡད་ཡོད། ད་ལྟ་པར་མིཊ་འདི་རག་མ་སོང་། ད་ཤོག་གུ་འདི་ལག་པ་ལ་རག་མ་སོང་། ད་སྒུག་བསྡད་ཡོད། ད་ང་སྒུག་ད་ཕྱེད་ཀ་སོང་སོང་། ད་ལྟ་སྒུག་ད་སྐར་མ་50་ཟིན་ཚར་ཤག་ ད་འདོད་རག་མ་སོང་། ད་ང་ཚོ་ད་དེ་འདྲའི་དེ་འདྲའི་ཕྱིན་ནས་ཕྱིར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 ་འགྲོ་གི་འདུག་ཕྱིར་འགྲོ་གི་འདུག་ད་དེ་པར་མིཊ་ཞུ་ས་དེ་འདིར་བཞག་གློ་གི་བ་ཛར་གཙོ་བོ་མེན་ཅོ་ར། གློ་གི་བ་ཛར་མེན་ཙང་དེ་ལ་ནི་ཡང་ད་ཊུ་རི་ཛམ་དེ་གི་འདི་འདུག་ཨ་ནི་ཨོ་ཕིས་འདུག་འོ་དེ་ལ་བྱས་དེ་བཞག་འདི་འདུག J&K Bank། འདི་རེད་ཤག་དེ་འདི་མ་རེད། དེ་ཡིན་ས་རེད། གོ་བ་སྔོན་འཛིན་གོ་སོ་དང་། གོ་བ་ནས་ཡང་འདི་ཅིག་རེད། ཁ་སང་གོ་སོ་དང་གོ་སོ། Got the permit. མི་ཊར་17། ད་ང་ཚོ་སྤང་གོང་ལེག་དང་མཚོ་མོ་རི་གཉིས་ཀ་འགྲོ་ཡ་རོ། འོན་ཕྱིན་ནས་ནི་སྣུམ་འདི་ཏོག་ཙམ་མང་ཙམ་མ་རྒྱག་ན་ཨ་ནི་ལམ་ཁ་ལ་ཡོད་མ་རེད་ཟེར་གྱི་འདུག་འོན་ཕྱིན་ནས་ནི་ལི་ཊར་17་འདྲ་བོ་ཞིག་འདི་ནང་རྒྱང་རེད། ཨ་ནི་མོ་ར་ང་ལ་ཅིག་རྒྱང་རོ། ལྕམ་དྲལ་དགོན་པ། ཨོ་ད་ང་ཚོ་ལྕང་ལ་ལ་པཱ་སི་སླེབས་སོང་། ལྕང་ལ་ལ་པཱ་སི་དེ་གང་ཟེར་ན་དེ་གངས་སྐྱིད་ཏོག་ཞིག་གངས་རི། གངས་རི་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་ཡང་ད་ལྕང་ལ་ལ་རེད་ཤག་ཨ་ནི་དེ་ཡང་ད་མཐོ་ཚད་དེ་ག་ཚོད་རེད་ཟེར་ན་17,688་ཕིཊ་རེད་ཤག་དེ་ནས་ལེ་ཀི་ལོ་མི་ཊར་75། ད་ལྟ་ང་ཚོ་ཀི་ལོ་མི་ཊར་75་ཅིག་རེད། རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་མང་པོ་ཞེ་པོ་ཞིག་འདུག་སྦག་སྦག་བཏང་ཟེར་ནས། ཨ་ནི་དེ་རིང་གི་ཝི་ལོག་དེ་ཨ་ནི་དེ་འདྲ་ཞིག་ཡིན། ཨ་ནི་དེ་ལ་བསམ་བཞག་ཡིན། ཨ་ནི་ཨ་ད་འདི་དེ་ཨ་ནི་ང་ཚོ་ཨ་ད་གཞུག་མ་གི་ཨ་ནི་ལེའུ་དེ་ན་ཡོད། ཨ་ནི་འདི་དེ་ཡིན་གཅིག་མིན་གཅིག་ཨ་ནི་གཟིགས་རོགས་གནང་། འདི་ད་ལྟ་ལ་ཡ་དེ་མར་བཏོན་ཚར་ནས་ཆུ་རོ་མར་བཏོན་རྒྱུ་དེ། ཆུ་རོ་བཏོན་རྒྱུ་རེད་ད། ཞིམ་པོ་འདུག་ད། ལྟོ་དེ་འདྲ་ཡིན་ན་ལས་སླ་པོ་རང་མ་རེད་ད།